འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བགྲོ་གླེང་དངོས་སུ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་ཡོ་རོབ་མནའ་འབྲེལ་གྱི་ཁོངས་གཏོགས་རྒྱལ་ཁབ་སོགས་སུ་ཡོ་རོབ་ཀྱི་རྒྱལ་ཁབ་དག་གིས་བོད་དོན་གྱི་སྟེང་དུ་འཛིན་པའི་སྲིད་ཇུས་ག་འདྲ་ཞིག་ཡིན་པ་དང་། དེ་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་ཡོད་པ་སོགས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་འདིའི་ནང་ལ་ཡང་ཐག་རིང་ཡོ་རོབ་གླིང་ཆེན་ནས་སྐུ་མགྲོན་གཉིས་གདན་འདྲེན་ཞུས་ཡོད། ལྷག་པར་དུ་བུད་མེད་གཉིས་གདན་འདྲེན་ཞུས་ཡོད། བྱས་ཙང་རྣམ་པ་གཉིས་ཀ་ལ་ང་གཉིས་ཀས་ཐུགས་རྗེ་གནང་ཞུ་གི་ཡིན། དེ་ཕེབས་པ་དང་པོ་དེ་ལ་ཡང་ད་ཚེ་རིང་བྱམས་པ་ལགས། ཚེ་རིང་བྱམས་པ་ལགས་ནི་ད་ལྟ་ཡོ་རོབ་ནང་ལོགས་ཀྱི་རྒྱལ་སྤྱིའི་བོད་དོན་ལྷན་ཁང་གི་འགན་འཛིན་གྱི་ཕྱག་ལས་གནང་གི་ཡོད་རེད། ཚེ་རིང་བྱམས་པ་ལགས་ཐུགས་རྗེ་གནང་དེ་ཕེབས་པ། ཐུགས་རྗེ་ཆེ། དེ་བཞིན་དུ་ང་རང་ཚོའི་ནོར་ཝེ་ནས་ཡང་སྐུ་མགྲོན་ཞིག་གདན་འདྲེན་ཞུས་ཡོད། ནོར་ཝེ་གི་སྐུ་མགྲོན་ཁོང་ནི་ནོར་ཝེ་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ནང་འདྲ་གི་བོད་དོན་ཚོགས་པ་གི་འགན་འཛིན་རེད། ཆུང་བདག་ལགས་ཆེད་དུ་ང་རང་ཚོ་ལས་ཁུངས་འདིར་ཕེབས་པར་ཡང་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ནང་བཞིན་ང་ཚོས་དེ་རིང་རླུང་འཕྲིན་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ཀྱི་ཚབ་ཞུས་བྱས་ཆུང་བདག་ལགས་ལ་ཡང་ད་ཁ་སང་རང་ཨ་ནི་རྒྱལ་སྤྱིའི་སྨྱུ་གུའི་མཐུན་ཚོགས་ཟེར་ཡ་རྒྱུན་དུ་ནས་ད་རྩོམ་པ་པོའི་མཐུན་ཚོགས་ཅིག་གིས་ཆུང་བདག་ལགས་རྒྱུན་དུ་ནས་ད་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་ཐོག་ཐུགས་སྣང་ཆེན་པོ་བཞེས་མཁན་ཅིག་གི་ངོས་ནས་ཨ་ནི་གཟེངས་རྟགས་ཅིག་ཁ་སང་རང་ཕུལ་ཡོད་རེད། རེད། འདི་ལ་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་ནི་ཡིན། ད་ནོར་ཝེ་གི་རྩོམ་པ་པོ་མཐུན་ཚོགས་ཀྱི་གཟེངས་རྟགས་དེ་སྤྱིར་བཏང་གི་ཅིག་ད་སོ་སོ་གི་བསམ་ཚུལ་དེ་མཚོན་ཡ་གི་རྩོམ་པ་པོ་མང་པོ་ཞིག་དང་འབྲེལ་ཡོད་ཀ་རེད། སྤྱིར་བཏང་གི་དམིགས་བསལ་གྱི་བཤད་ན་ཡང་ཅིག་འཛམ་གླིང་གི་སྟེང་གི་བཙོན་ཁང་ནང་ན་ཅིག་ཡོད་པའི་རྩོམ་པ་པོ་མང་པོ་ཞིག་ལ་གཟེངས་རྟགས་རག་གི་ཡོད་ཙང་། ད་ཁྱོད་རང་ལ་གཟེངས་རྟགས་དེ་འདྲ་ཅིག་རག་ཡ་དེ་ཐུགས་རྗེ་ཆེ། ད་རྟེན་འབྲེལ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། ཡིན་ན་ད་རང་ང་རང་ཚོ་དྲི་བ་དང་པོ་རེད། དེ་རིང་ང་རང་ཚོ་ཡོ་རོབ་ཀྱི་སྐོར་ནས་སྐད་ཆ་བཤད་ཀྱི་ཡོད་ཙང་། འདི་ཚེ་རིང་བྱམས་པ་ལགས། ད་ཉེ་ཆར་ཟླ་བ་གསུམ་པའི་ནང་དུ་བོད་ཀྱི་ནང་ནས་ག་ས་གང་དུ་ཡང་ཅིག་རྒྱ་ནག་གཞུང་དང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རྒྱ་ཆེན་པོ་ཞིག་བྱུང་བ་ལ་བརྟེན་ནས་ཅིག་ད་ཡོ་རོབ་མནའ་འབྲེལ་གྱི་བོད་དོན་གྱི་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ག་རེ་བྱུང་ཡོད་ན། ལགས། ད་སྤྱིར་བཏང་ད་ང་ཚོའི་བོད་རྒྱ་མིས་འཛིན་བཟུང་བྱས་བྱས་ལོ་ད་རྗེས་མ་2009ལ་ཡར་ལོ་50འགྲོ་གི་ཡོད་རེད། འདིའི་ནང་ལོགས་ལ་དཔེར་ན་ཆ་བཞག་ན་ཅིག་ཡོ་རོབ་ཆ་བཞག་ན་ད་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་ཨ་ནི་བོད་དོན་ཐོག་ལ་ཡ་ཅིག་གི་ནམ་རྒྱུན་གྱི་ལས་འགུལ་རྩོམ་ཕྱོགས་ཀྱི་ཐོག་ནས་ཞེ་དྲག་བཤད་བསྡད་ཀྱི་ཡོད། གཞུང་སོ་སོའི་ངོས་ནས་ཅིག་བོད་དོན་ཐོག་ལ་བསམ་བློ་བཏང་ཕྱོགས་མ་འདྲ་དང་། འདི་ནས་ད་སྤྱིར་བཏང་ལོ་དཔེར་ན་15ཙམ་སྔོན་ལ་ཅིག་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་ཨ་ནི་ཡོ་རོབ་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ཅིག་བོད་དོན་ཐོག་ལ་ཅིག་ཕ་གི་ལ་ཅིག་གང་ལྟར་བོད་ཀྱི་གནད་དོན་དེ་བདེན་པ་ཕར་ཐུག་གི་གནད་དོན་བྱས་བྱས་དེ་འདྲས་ཀྱི་བསམ་བློ་བཏང་ཕྱོགས་ཡོད་རེད། ཡང་ད་ལོའི་ལོ་ལ་ཡ་ཅིག་ཕྱི་ཟླ་གསུམ་པ་བཞི་པའི་ནང་ལོགས་ལ་ཡ་ཅིག་དངོས་གནས་ཅིག་བོད་རིགས་ཚོ་གི་བོད་ནང་ལོགས་ལ་ཡ་ཅིག་གི་ད་ལྟ་བར་དུ་ང་ཚོའི་ཕྱི་ལོགས་ལ་བསྡད་མཁན་ཚོ་གི་བོད་མི་རེད། སྐྱབས་བཅོལ་བོད་མི་ཚོ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ང་ཚོ་སྐྱབས་བཅོལ་གཞུང་གི་ཡིན་ན་གང་ལྟར་ཅིག་རྒྱབ་སྐྱོར་ཚོགས་པ་གང་ག་ལོག་གི་ཕ་གི་ལ་ཡ་ཅིག་རྒྱ་མི་གི་མནར་གཅོད་བཏང་སྟངས་སྐོར་ལ་ཅིག་གི་བཤད་བསྡད་ཀྱི་ཡོད་དུས། དེ་འདྲ་ཡིན་པ་ཡིན་ན་ཅིག་བོད་ནང་ལོགས་ལ་ཡ་ཅིག་དངོས་གནས་ལོ་60ཐམ་པའི་ནང་ལ་ཡ་ཅིག་གི་ད་ལྟ་བར་དུ་རྩ་བ་ནས་བསྒྱུར་བཅོས་མེད་པ་དང་། ང་ཚོའི་ཕྱི་ལོགས་ལ་བཤད་པ་དེ་གི་ལས་བདེན་པའི་འཐབ་རྩོད་ཀྱི་ངོས་ནས་བོད་མི་ཚོ་གི་ཅིག་ཕ་གིའི་རྣམ་པ་གསལ་པོ་བཏོན་ཡོང་དུས་ཡང་ཁོང་ཚོའི་ངོས་ནས་ཅིག་བསམ་བློ་བཏང་ཕྱོགས་ཞེ་དྲག་ཁྱད་པར་འགྲོ་གི་འདུག། ལགས་སོ། ལགས་སོ། ཨ་ནི་དེ་ཆུང་བདག་ལགས་ངས་བཀའ་འདྲི་ཞུ་ཡ་ཅིག་ཆུང་བདག་ལགས་ད་ལྟ་དྲི་བ་གཅིག་པ་ད་ལྟ་ཚེ་རིང་བྱམས་ལགས་ཕུལ་བ་ནང་བཞིན་རེད། བོད་ནང་ལ་ཡ་ད་བོད་མི་ཚོའི་གྱེན་ལངས་འདི་བྱུང་བའི་རྗེས་སུ་ཡུ་རོབ་ཀྱི་མི་མང་ཚོས་ད་བོད་པའི་ཐོག་ལ་ཡ་ཚོར་སྣང་དང་ད་ནམ་རྒྱུན་ནས་ལྟ་སྟངས་འབྱོར་བ་འདི་ལ་འགྱུར་ལྡོག་ཕྱིན་ཨ་ཡོད། དེ་ཏན་ཏན་ཕྱིན་བཞག་བསམ་གྱི་འདུག། གང་ཡིན་ཟེར་ན། ད་ལྟ་བར་དུ་ད་89ལོ་ལ་ངོ་རྒོལ་བྱེད་དུས་གསལ་བསྒྲགས་ཤུགས་ཆེན་པོ་གཅིག་བྱུང་བ་རེད། ཡིན་ནའི་ད་རིང་དེ་དམིགས་བསལ་གྱི་བོད་རང་སྐྱོང་ལྗོངས་མིན་པའི་བོད་ས་ཁུལ་ཚང་མའི་ནང་ལ་ངོ་རྒོལ་བྱས་པ་དེ་གསར་འགོད་པ་ཚོ་ཤུགས་ཆེན་པོ་ཞེ་པོ་བསྟན་དུས། དངོས་གནས་མི་མང་ཚོའི་ཐོག་ནས་སེམས་འཚབ་དང་ཤུགས་ཆེན་པོ་ཞེ་དྲག་རྒྱབ་སྐྱོར་ཤུགས་ཆེ་རུ་ཕྱིན་ཤག། ད་ལྟ་ཡིན་ནའི་མང་པོ་ཅིག་གིས་བོད་ཀྱི་གནས་ཚུལ་དེ་ད་ག་རེ་ཟེར་དེང་སང་ཞེ་དྲག་གོ་ཡ་མེད་ནའི་ཁོང་ཚོས་ད་ལྟ་དེའི་ཐོག་ལ་དོ་སྣང་ཤུགས་ཆེན་པོ་ཞིག་གནང་གི་འདུག་བསམ་གྱི་འདུག་ལགས། སོ། དེ་ནས་མུ་མཐུད་དུ་དེ་སྒང་ལ་དྲི་བ་ཞིག་འདྲ་བསམ་སོང་སྟེ། ཚེ་རིང་བྱམས་པ་ལགས་ཁྱེད་གོང་ནས་གསུང་ཡ་སྒང་ལ་ཅིག་ཡོ་རོབ་ཀྱི་ནང་གི་བསམ་བློ་གཏོང་ཕྱོགས་དེ་ལ་འགྱུར་བ་ཐེབས་སོང་ནས་གསུངས་སོང་ང་། དཔེ་མཚོན་ཅིག་གི་སྒང་ནས་ཞིག་ལབ་ན། ནང་དོན་སྤྱི་བཏང་དེ་འགྱུར་བ་ཐེབས་ཟེར་ནས་ཅིག་སྔོན་མ་ད་ལྟ་བར་དུ་བྱས་ན་ཕྱི་ཟླ་གསུམ་པ་བཞི་པའི་བར་དུ་ལ་ཡ་ཨ་ནི་ཅིག་ང་ཚོའི་ཅིག་བོད་དོན་སྐོར་ལ་བཤད་པ་དེ་གི་དེ་བདེན་པ་མེད་པ་ཅིག་དང་། དེ་ནས་བྱས་ཅིག་ཕ་གིའི་བོད་ནང་ལོགས་ལ་ཡ་བོད་མི་ཚོ་གི་ཅིག་ད་དེ་འདྲའི་གི་ཨ་ནི་རྔམ་སྟོན་ཁྲོམ་སྐོར་རེད། དེ་འདྲའི་གི་རྣམ་པ་བསྟན་པའི་བྱས་ཅིག་དངོས་གནས་ཀྱི་གནས་ཚུལ་དང་པོ་ཡིན་པ་ཅིག་དེ་འདྲའི་གི་ཁྱད་པར་གི་ངས་དེ་ཤེས་ཀྱི་མི་འདུག། ཡིན་ནའི་དེ་གཙོ་བོ་དེ་དངོས་གནས་ལོ་60ནང་ལོགས་ལ་ཡ་རྒྱ་མི་གཞུང་གི་ངོས་ནས་ད་གང་ལྟར་ཁོང་ཚོས་བོད་ལ་སླེབས་བྱས་ཨ་ནི་རྒྱ་མི་ཚོ་བོད་མི་ཚོ་ལ་ཡ་ཅིག་རོགས་པ་བྱེད་སྟངས། བོད་མི་ཚོ་ནས་དགའ་པོ་ཡོད་སྟངས་དེ་འདྲའི་གི་ཤུགས་ཆེ་བ་བཤད་ཡོད་དུས། ཨ་ནི་ཕ་གིའི་ངོས་ནས་ང་ཚོ་ཕྱི་ལོགས་ནས་ག་ཚོད་བཤད་ན་མ་བཤད་ན་བོད་ནང་བོད་མི་ཚོ་ད་ལྟ་ཆུང་བདག་ལགས་གསུངས་ནང་བཞིན་རེད། ཅིག་དངོས་གནས་བོད་ཅིག་རང་སྐྱོང་ལྗོངས་ཙམ་མ་ཟད་བོད་ས་ཡ་ཡོངས་ཀྱི་ཨ་ནི་བས་ཅིག་རྒྱ་མི་གི་བས་མནར་གཅོད་གཏོང་སྟངས་སྐོར་ལ་དེ་འདྲའི་གི་ཨ་ནི་ཤུགས་ཆེན་པོ་བཤད་ཡོང་དུས། དེ་འདྲའི་དངོས་གནས་དེ་ལ་ཡ་བསམ་བློ་གཏོང་ཡ་ཁོང་ཚོ་གི་བོད་དོན་ཐོག་ལ་ཡ་བསམ་བློ་ཤུགས་ཆེན་པོ་འགྲོ་ཡ་དེ་ཁྱད་པར་ཏན་ཏན་ཕྱིན་འགྲོ་འདུག། ལགས་སོ། སྤྱིར་བཏང་ནས་ཡུ་རོབ་ནང་ལོགས་ལ་ཡ་ཨ་རི་དང་མི་འདྲ་གི་མི་མང་ཚོས་ཀྱི་རྒྱབ་སྐྱོར་དེ་ཞེ་དྲག་གི་ཤུགས་ཆེ་བོ་ཡོད་པའི་རྣམ་པ་བཟོ་འདྲ་ཞིག་མཐོང་གི་འདུག་ར། ང་སྔོན་མ་ཡུ་རོབ་ནང་ཏོག་ཙམ་བསྡད་མྱོང་། དཔེར་ན་ངོ་རྒོལ་ལས་འགུལ་དེ་འདྲ་སྤེལ་དུས་ཏོག་ཙམ་བལྟས་བསྡད་དུས་ཨ་རིའི་ནང་ལོགས་ལས་མང་ང་ཡོད་པའི་བཟོ་འདྲ་ཚོར་སྣང་འདུག་དེ་མི་མང་ངོས་ནས་དངོས་གནས་དེ་ཤུགས་ཆེ་ཡོད་པ་རེད། ཚེ་རིང་བྱམས་ལགས་ཚོར་སྣང་དེ་བྱུང་ན་སོང་། ལགས་འོང་། ད་སྤྱིར་བཏང་ཡུ་རོབ་དེ་ཨ་རི་དང་ཅིག་སྤྱིར་བཏང་གི་ད་ཡུ་རོབ་ནང་ལ་ཡ་ལུང་པ་ད་ག་ཚོད་ཡོད། ད་སྤྱིར་བཏང་མི་ཡུ་རོབ་མི་རིགས་རྒྱལ་ཚོགས་ནང་ཚོགས་མི་ཡིན་པའི་གི་ལུང་པ་27ཅིག་ད་དེ་མིན་པའི་གི་ད་ཤར་ད་གང་ལྟར་ཞེ་དྲག་ཡོད་རེད་བ། དེ་དུས་ལུང་པ་སོ་སོའི་ནང་ལོགས་ལ་ཆོས་རིག་ཆོས་དང་ཤེས་རིག་རྦད་དེ་ཁག་ཁག་ལུང་པ་རེ་རེ་རེད། དེ་འདྲ་ཡིན་པའི་ཐོག་ནས་མང་པོ་ཅིག་གིས་དངོས་གནས་བོད་ཀྱི་ནང་ལོགས་ལ་ཡ་ཅིག་གི་དམིགས་བསལ་གྱི་ཐད་ཀར་ཆབ་སྲིད་ཐོག་ནས་ཁོང་ཚོས་ཤེས་རྒྱུ་ཞེ་དྲག་མེད་པ་ཡིན་ནའི་བོད་ཀྱི་ཤེས་རིག་དང་ཆོས་ལ་ཡ་འབྲེལ་བ་བྱས་བྱས་སྔོན་མ་ད་མང་པོ་ནས་ཁོང་ཚོ་འབྲེལ་བ་ཡོད་པ་དང་དོ་སྣང་ཡོད་པ་དེ་འདྲའི་རྐྱེན་པས་ཀྱི་ཨ་ནི་ཅིག་དངོས་གནས་བོད་དོན་ཐོག་ལ་ད་ང་ཚོ་ཚོའི་ཕ་གིའི་ཅིག་སྙིང་པོ་འདྲ་བོ་དེ་ཆོས་དང་རིག་གཞུང་བོད་ནང་ལོགས་ལ་ཡ་རྒྱ་མིའི་དམར་གཅོད་དེ་ལྟར་མནར་གཅོད་གཏོང་སྟངས་དེ་འདྲའི་གི་ཐོག་ནས་ཡིན་པ་ཡིན་དུས་དེ་འདྲའི་ཐོག་ནས་སྔོན་ཆད་ཅིག་ཤུགས་ཆེན་པོ་ཡོད་པ་ཅིག་ཤེས་ཀྱི་འདུག་རེད། དེ་ཡང་ཨ་རིའི་ནང་ནས་ད་སྤྱིར་བཏང་མི་ཅིག་མི་མང་གི་རྒྱབ་སྐྱོར་ཡོད་པ་དེ་མེད་པ་ཡིན་ན་དཔེར་ན་གཞུང་ཆ་བཞག་ནས་གཞུང་གི་ཕ་གི་ལ་ཡ་བོད་དོན་ཐོག་ལ་ཡ་ཅིག་ལག་ལེན་ཤུགས་ཆེ་དེ་གཙོ་བོ་མི་མང་གི་རྒྱབ་སྐྱོར་ཅིག་མེད་ན་ཞུ་དེ་བྱེད་ཐུབ་ཀྱི་མེད་དུས་ཡང་ཨ་རི་དེ་ཡང་ཅིག་གི་ལུང་པ་གཅིག་ཡིན་ན་ཆེན་པོ་ཅིག་ཡིན་པ་ཡིན་དུས་དེ་ནི་ངས་བསམ་པ་ན་རྒྱལ་སྤྱིའི་བོད་ལས་ཁུངས་ཆ་བཞག་ནས་ཅིག་དངོས་གནས་ད་མི་རྒྱ་ནི་ཟླ་ཉིན་ད་ནི་དེ་གསེར་གྱི་རྟགས་མ་ཕུལ་ཡས་དེ་གཙོ་བོ་ཅིག་ད་མི་གཞུང་རང་གིས་དེ་ལ་ཐག་གཅོད་གནང་བ་དེ་ཡང་ཅིག་མི་མང་ནང་ལོགས་ལ་ཡང་དངོས་གནས་བོད་དོན་ལ་ཡ་ཡོད་ཨ་རི་ཆ་བཞག་ནས་ཅིག་རྒྱབ་སྐྱོར་ཡོད་པ་དེ་འདྲས་ཀྱི་མེད་པ་ཡིན་ན་དེ་ཚེ་གཞུང་ལ་ཁག་པོ་ཆགས། རེད་རེད། འདི་ཕལ་ཆེར་དེ་འདྲས་རེད་ཅེས་ཆགས་མི་འདུག་བསམ་པའི་དཔེར་ན་ཡུ་རོབ་དང་ཨ་རིའི་བར་ད་ང་ཚོ་བོད་དོན་གཅིག་པོ་མེད་སྤྱིར་བཏང་བྱས་ན་ཤེས་ཡོན་ཐོག་དང་མིའི་གི་ཅིག་གི་རྒྱལ་ཁབ་ཐོག་ལ་གནས་ཚུལ་དེ་དེ་འདྲ་ཀློག་ཡག་མང་ཆེ་ཡུ་རོབ་མི་དེ་ཚོས་ཀློག་གི་འདུག་ཟེར། ཨ་རི་ཞེ་དྲག་དེ་ཞེ་དྲག་རྒྱབ་དོ་སྣང་མི་འདུག་ཟེར། འདི་དེ་ཡུ་རོབ་ནང་དཔེ་དོ་སྣང་ཆེན་པོ་རེད་ཡ། ཤེས་ཡོན་ཐོག་ལ་ཕྱི་ལོགས་གནས་ཚུལ་ཐོག་ལ། དེ་ལ་ད་ལོ་ནས་ཕྱི་ཟླ་3པ་ནང་ང་ཅིག་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེ་བྱུང་ཡ་སྒང་ལ་ཅིག་དམིགས་བསལ་གྱི་ད་ཡུ་རོབ་ཀྱི་ནང་གི་ཧྥ་རན་སི་ལྟ་བུ་གི་དཔེ་ཤུགས་ཆེན་པོ་བྱས་སོང་ང་། རྒྱ་ནག་གི་གཞུང་ལ་ཤུགས་ཆེན་པོ་བྱས་སོང་ང་། ད་ག་ཡིན་ཙང་ཅིག་མི་མང་པོ་ཅིག་གིས་ད་ཐེངས་ཧྥ་རན་སི་འདི་འདྲ་ཅིག་ཤུགས་ཆེན་པོ་བྱ་དགོས་པ་དེ་ག་རེ་ཡིན་ན་བསམ་བློ་དེ་འདྲ་ཅིག་འཁོར་གི་འདུག་བ། བསམ་བློ་དེ་འདྲ་ཅིག་འཁོར་བ་དེ་ཧྥ་རན་སི་གིས་དེ་འདྲ་ཅིག་བྱས་ཏེ་ང་རང་ཚོ་བོད་ཀྱི་རིག་གཞུང་དང་ད་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ལ་བརྟེན་ནས་བྱ་གི་ཡོད་རེད་ན། ང་རང་ཚོ་བོད་པ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ན་འདྲ་གི་ཡང་བོད་ཀྱི་ཆབ་སྲིད་ཚོགས་པ་མང་པོ་ཅིག་གི་ལས་འགུལ་མང་པོ་སྤེལ་བ་ལ་བརྟེན་ནས་བྱས་ཡ་ཡིན་ན། ལགས་རེད། ལས་འགུལ་མང་པོ་དེ་ལྟར་ཡིན་གྱི་རེད་བ་ན། ལགས་ལགས། དེ་འདྲའི་བཟོ་འདྲ་ཆགས་ཀྱི་རེད། ཧྥ་རན་སི་ལ་སྤྱིར་བཏང་ཧྥ་རན་སི་བོད་པའི་རིག་གཞུང་དང་ཡང་འབྲེལ་བ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་ཧྥ་རན་སི་སྔས་མ་ནས་ཀྱི་ལོ་རྒྱུས་ཐོག་ནས་ད་མི་མཁས་པ་ཆེན་པོ་དང་དེ་འདྲ་མང་པོ་ཅིག་ཧྥ་རན་སི་ནང་ནས་བོད་ནང་གཟིགས་སྐོར་ཐེབས་པ་དང་དེ་འདྲ་བྱུང་བ་རེད་བ། སྔས་མ་རེད། ཁ་སང་1936་37དེ་བ་ལས། དེ་ལྟར་དེ་འདྲའི་ཐོག་ནས་འབྲེལ་བ་དེ་ཚ་གཉིས་ནས་ཧྥ་རན་སི་ནང་ལ་ནང་པའི་ཆོས་བྱེད་མཁན་དེ་མང་པོ་ཞེ་པོ་ཅིག་འདུག་ནང་ཆོས་ཧྥ་རན་སི་ནང་ལ་དེ། ལགས་རེད། འདི་དང་ངས་ཞུས་བྱས་ཕལ་ཆེར་ད་ལྟ་ཧྥ་རན་སི་རང་གི་དཔེར་ན་ཅིག་ཆབ་སྲིད་ཀྱི་གནས་སྟངས་དེ་ཅིག་གཞུང་སོ་སོའི་མི་རིགས་ལ་ཞེ་དྲག་རག་ལས་འདུག་པའི་འགོ་བྱེད་དེ་འགོ་བྱེད་སུ་ཡིན་མིན་དེ་དཔེར་ན་ད་ཆ་ན་སར་ཀོ་ཟི་ཁོ་རང་ཆ་བཞག་ན་དམིགས་བསལ་གྱི་ཅིག་ག་ཚོད་རེད། དཔེར་ན་བོད་དོན་ཐོག་ཙམ་མ་ཟད་པའི་ཅིག་ཡོ་རོབ་ནང་ཁུལ་ལ་ཡ་ཁོ་རང་གི་དེ་གོ་སྐབས་དེ་སེམས་ཅན་ངོ་མ་དེ་འདྲ་ཤེས་རག་དང་མ་འདྲ་བའི་དམིགས་བསལ་གྱི་ཕ་གིའི་ད་ཁོ་རང་ལ་གོ་སྐབས་རག་པ་ཡིན་དུས་དེ་འདྲས་ཀྱི་གནས་ཚུལ་ལ་ཡ་ཅིག་འགྱུར་བ་བཏང་གི་ཁོ་རང་བསྟན་འཛིན་ཡང་ཅིག་མ་འདྲ་བ་ཅིག་འདུག་དེ་ཡི་ཆེད་ང་རང་ཚོ་ད་ལྟ་ཕྱི་སྲིད་བློན་ཆེན་ཁོ་རང་བེར་ནར་ཀུ་ཆི་ན། དངོས་གནས་ཅིག་ག་ཚོད་རེད། ཁ་ཞེ་གཉིས་མེད་ཀྱི་ཨ་ནི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཅིག་རེད། ད་ལྟ་ཕྱི་སྲིད་བློན་ཆེན་ཁོ་རང་། རེད། དེ་འདྲ་ཡིན་པ་བྱས་ན་ཏོག་ཙམ་བོད་གཞུང་ལངས་ཕྱོགས་ཏོག་ཙམ་ཁྱད་པར་འདྲ། ནོ། ཨ་ནི་དེ་ནས་ད་དེང་སང་འཛམ་བུ་གླིང་ལ་ད་དཔལ་འབྱོར་གྱི་གནས་སྟངས་ད་ཉམས་རྒུད་ཕྱིན་བྱས་དཀའ་ངལ་མང་པོ་ཅིག་འཕྲད་དེ་ཡོད་རེད་བ། ཡུ་རོབ་ནང་ལ་གཅིག་པ་གཅིག་རྐྱང་བྱུང་ཡོད་རེད། ད་དཔལ་འབྱོར་གྱི་དཀའ་ངལ་དེ་ཚོས་ད་རྒྱ་ནག་ལ་ཐེ་ཇུས་ཤུགས་ཆེན་པོ་ཆགས་འགྲོ་འདུག་ཨ། དཔལ་འབྱོར་དཀའ་ངལ་དེ་ཚོའི་གནས་སྟངས་རྐྱེན་པས་རྒྱ་ནག་དང་ཡུ་རོབ་རྒྱལ་ཁབ་ཁག་གི་འབྲེལ་བ་དེ་ལ་ཤུགས་རྐྱེན་ཐེབས་ཀྱི་རེད་དགོངས་ཀྱི་ཨ་ཡོད། ངས་ལ་ཚེ་རིང་བྱམས་ལགས། ཏན་ཏན་ཕལ་ཆེར་མ་ཐུབ་ཡོང་ཤེས་མ་རེད་བསམ་འདུག་ད་ལྟའི་ཆ་ནས་བྱས་པ་ཡིན་ན་ད་ཅིག་ད་ལྟ་ཅིག་དཔལ་འབྱོར་གྱི་དཀའ་ངལ་འདི་ཅིག་མངོན་གསལ་མཐོང་ཡ་ལ་ཡ་ཅིག་ཨ་རི་ལ་ཡ་ཤུགས་ཆེན་པོ་ཞིག་བྱས། ད་ཡོ་རོབ་ཆ་བཞག་འདི་ག་ལེ་ག་ལེ་དེ་ཤུགས་ཆེན་པོ་ཞེ་དྲག་འགྲོ་གི་འདུག་འདི་དང་ད་ལྟ་ཡོ་རོབ་དང་རྒྱ་ནག་བར་དུ་ལ་ཡ་ད་ནི་དཔལ་འབྱོར་གྱི་ཐོག་ནས་བོད་ཀྱི་མཐུན་འབྲེལ་འདི་ཡར་རྒྱས་བཏང་ལ་ཞེ་དྲག་གལ་ཆེན་པོ་ཆགས་ཡོང་དུས་འདི། ཡོ་རོབ་ནང་ལ་ཅིག་གི་མི་རིགས་ད་མི་རིགས་ཙམ་མ་ཟད་པའི་ཅིག་གཞུང་སོ་སོའི་ནང་ལོགས་ལ་ཡ་ཅིག་རྒྱ་ནག་དང་ཡོ་རོབ་ཀྱི་གཞུང་གི་བར་དུ་ལ་ཡ་ཅིག་འབྲེལ་བ་ཆབ་སྲིད་ཀྱི་འབྲེལ་བ་དེ་ལ་དཔལ་འབྱོར་དེ་གི་ཐད་ནས་ཤུགས་རྐྱེན་བྱས་བྱས་ཨ་ནི་རྐྱེན་ཤུགས་ཆེན་པོ་འགྲོ་གི་བསམ་དེ་འདྲའི་རྣམ་པ་ཞེ་དྲག་གསལ་པོ་ཡོང་གི་འདུག་ཆུང་ད་ལ་ག་རེ་དགོངས་པ་རེད། དཔེར་ན་ཨ་རིའི་སྲིད་ཇུས་དེ་ཚོས་ཡོ་རོབ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཤུགས་རྐྱེན་ཐེབས་ཀྱི་རེད་བསམ་གྱི་འདུག་དེ་ད་ལྟ་ཉེ་ཆར་ཨ་རི་དེ་བྱེད་དུས་དཔེར་ན་ནོར་ཝེ་སོགས་ཡིན་ན་ཞེ་པོ་ཅིག་ཁོང་ཚོས་དོ་སྣང་ཤུགས་ཆེན་པོ་ཞེ་པོ་གནང་། ཁོང་ཚོས་དཀའ་ངལ་ག་ལ་གང་འཚམ་འཕྲད་ཡོད་རེད། དངུལ་གྱི་ཐོག་ནས་ད་ག་རེ་ཟེར་དགོས་རེད། བྱས་ཙང་འདི་ཏན་ཏན་ཐེབས་ཀྱི་རེད་བསམ་གྱི་འདུག་ལགས། ད་གལ་སྲིད་ཤུགས་རྐྱེན་ཐེབས་པ་ཡིན་ན་པད་མ་རྡོ་རྗེ་ལགས། རེད་རེད། ད་ཤུགས་རྐྱེན་ད་མང་པོ་ཞིག་ཐེབས་ཀྱི་ཡོད་རེད། ད་དམིགས་བསལ་གྱི་ད་ལ་བརྟེན་ནས་ད་ངས་ད་ལྟ་ཅིག་ཉེ་ཆར་འདི་དབྱིན་ཇིའི་གཞུང་གི་ད་བོད་དོན་གྱི་ཐོག་ནས་ཅིག་ལངས་ཕྱོགས་དེ་འགྱུར་བ་ཐེབས་སོང་ཟེར་ནས་རྒྱ་མིའི་གཞུང་གི་ད་གསར་འགྱུར་བརྒྱུད་ལམ་ཁག་ན་མང་པོ་ཞིག་ལབ་ཀྱི་འདུག་ད་ག་རེ་ཡིན་པ་ན་རྒྱ་མིའི་གཞུང་གི་ལབ་ཡ་དེ་ད་ཅིག་རྒྱ་ནག་དེ་འཛམ་གླིང་གི་སྟེང་གི་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་ད་རྒྱ་ནག་གི་འདོད་པ་ལྟར་འགྲོ་གི་ཡོད་རེད་དེ་འདྲ་ལབ་མཁན་མང་པོ་ཞིག་འདུག་དེ་ཚེ་རིང་བྱམས་པ་ལགས། ད་ཡོ་རོབ་ནས་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་ཙང་། ད་ཐེངས་ཀྱི་དབྱིན་ཇིའི་གཞུང་གི་འདི་འདྲ་ཞིག་འགྱུར་བ་གཏང་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་འདུག་གི་ཡིན་ན། སྤྱིར་བཏང་དབྱིན་ཇི་དང་ང་ཚོའི་བོད་ཀྱི་གནས་སྟངས་དེ་འབྲེལ་བ་ཡོ་རོབ་ནང་ལ་ཡང་ལུང་པ་མ་འདྲ་ཅིག་དང་མ་འདྲ་ཅིག་ཆགས་བསྡད་ཡོད་རེད། དངོས་གནས་ངོ་མ་ད་དབྱིན་ཇི་རྒྱ་གར་ཡོད་དུས་ཨ་ནི་དངོས་དམིགས་བསལ་གྱི་མེད་ན་བོད་ནང་ཆ་བཞག་ན་དབྱིན་ཇི་གི་གཞུང་ཚབ་ཡོད་པ་དང་གང་ལྟར་དམིགས་བསལ་གྱི་འབྲེལ་བ་ཡིན་དུས་སྤྱིར་བཏང་དབྱིན་ཇི་གཞུང་གི་བོད་དོན་ཐོག་ལ་ལངས་ཕྱོགས་ག་འདྲ་ཅིག་ཡིན་མིན་དེ་ཡང་ཅིག་གི་ལུང་པ་གཞན་པ་ལས་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ལན་དེ་ད་མི་ལི་བྷྲན་ཁོ་རང་ཡར་ཕེབས་བྱས་རྒྱ་ནག་ནས་ད་ནི་ཨ་སམ་ཚོགས་འདུ་ཡར་ཕེབས་བྱས་ཧོབ་ཏེ་ག་ལ་དེ་བོད་དོན་ཐོག་ལ་ཡ་ད་ལོ་ངོ་དེ་གའི་ཐོག་ལ་རྩ་བ་རང་ནས་དེ་མིན་པ་ཡིན་དུས་དེ་ང་ཚོའི་ཐོག་མ་དེའི་ཐོག་ལ་དེ་ཧང་སང་པོ་འདྲ་བ་ཅིག་